བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཡུང་དྲུང་ཕྱུགས་གསོ་བུ་བཟང་། ད་ག་ད་མིང་འདི་འདྲ་ཀློག་ཁག་པོ་ཞེ་པོ་འདི་འདྲ་མང་པོ་འདུག་བཀྲ་ཤིས་དཔལ་ལྡན། དཀར་རྫོང་བརྩོན་འགྲུས། བསྟན་འཛིན་ཆོས་གྲུབ། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱབ་ལོགས་འདི་འོད་ཞེ་པོ་བརྒྱབ་བསྡད་འདུག་ད་སོབ་སོབ་ཚེ་ཐབ་ཚང་ལ་བསྡད་བསྡད་ཡོད་ད། བློ་བཟང་ཤེས་རབ། བཀྲ་ཤིས་བདེ་ལེགས། རང་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་from Paris. ཨོ་བོད་རྒྱལ་ལོ། བོད་རྒྱལ་ལོ། ཁྱིམ་མཚེས་རེད་དོ། ང་ཚོ་ཁྱིམ་མཚེས་རྒྱལ་ཁབ་རེད་དོ། ཏེ་ཅི་ཅིག་བསྟན་འཛིན་ཆོས་གྲུབ་ལགས། ཨོ། བསྟན་འཛིན་ཆོས་གྲུབ་ལགས། བཀྲ་ཤིས་བདེ་ལེགས། After a long time. Guruji, same to you. ད་ཡུན་རིང་པོ་རྗེས་ལ་རེད་བ། གུ་རུ་ཇི་བསྟན་འཛིན་ཆོས་གྲུབ་ལགས། ཨ་ནི། རྣམ་པ་ཚོ་ཚང་མ་ལོ་ལ། གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། སྤྱིར་བཏང་ནི་དེ་རིང་ཡ་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ད་ཉེ་དུས་ཟེར་བ་ར་སྐར་མ་གཅིག་གཉིས་སྔོན་ལ། བསྟན་འཛིན་ལུང་རྟོགས་ལགས་དང་། བསོད་ནམས་གྲོག་རོང་གྲོ་ལགས་གཉིས་ཐད་ཀར་རྒྱང་སྲིང་ཅིག་ཕེབས་བྱས། ཡིག་ཆ་ཨང་39དང་འབྲེལ་བྱས་བཀའ་མོལ་མང་པོ་ཅིག་གནང་སོང་། ཨ་ནི་ཆ་ཚང་འདྲ་བོ་ཅིག་ཉན་པ་ཡིན། ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ། ཁོ་རང་གཉིས་ཐད་ཀར་རྒྱང་སྲིང་འགྲོ་བསྡད་པ་འདིའི་ནང་ལོགས་ལ་ཡ། གོ་སྐབས་ཅིག་གནང་རོགས་བྱས་བྱས་ཅིག་མགྲོན་ཤོག་ཅིག་བཏང་བ་ཡིན་ད། གོ་སྐབས་ཅིག་གནང་མ་སོང་། གོ་སྐབས་ཅིག་གནང་བ་ཡིན་ན། སྐད་ཆ་ཁ་ཤས་ཅིག་སྒང་ལོགས་ལ་ཁོ་རང་གཉིས་ཀ་ལོགས་ལ། ཨ་ནི། ཡི་གེ་བྲིས་ཡ་ཅིག་མེད་པ་བྱས། གདོང་པ་ཁོ་རང་སྟོན་བྱས། སོ་སོ་གི་དྲི་བ་ཁ་ཤས་ཅིག་ཡོད། དྲི་བ་འདི་ཚོ་ཅིག་དྲིས་ན་བསམ་ས་རང་ཅིག་དྲན་སོང་། དེ་གི་ཡར་མགྲོན་ཤོག་བཏང་ཅིག་གོ་སྐབས་ཅིག་ཞུས་པ་ཡིན་ད་གོ་སྐབས་གནང་མ་སོང་། སོང་ཙང་ད་འདིའི་སྒང་ལོགས་ལ་ཨ་ནི། སོ་སོ་ངོས་ནས་ནི། ཨ་ནི་སེམས་པ་ནང་ལོགས་ལ་དྲི་བ་ཡོད་བཞག་པ་འདི་ཚོ། ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས། དྲི་བ་དང་སྦྲགས་བྱས། དེ་ལ་ཡང་བསམ་ཚུལ་མཉམ་པོ་གཅིག་གསུམ་གྱི་མ་ཅིག་རྣམ་པ་ཚོ་ལ་ཡང་ཞུས་ན་བསམ་ས་རང་ཅིག་དྲན་བསྡད་ཡོད། གང་ཟེར་ན་ཡིག་ཆ་ཨང་39དང་འབྲེལ་བྱས། བསོད་ནམས་ཨ་ནུ་ཐང་། ཅེཀ་ནང་ལ་བཞུགས་བསྡད་ཡོད་ཀྱི་བསོད་ནམས་ཨ་ནུ་ཐང་དང་ང་གཉིས། ཁ་སང་རང་ཡིན་ཉི་མ་གཉིས་གསུམ་ཅིག་སྔོན་ལ། ཐད་ཀར་རྒྱང་སྲིང་ཅིག་འགྲོ་ཚར་ཅིག་རེད་སོང་ཙང་། ཨ་ནི་དེ་རིང་ཡང་བསྐྱར་ཅིག་ཡིག་ཆ་ཨང་39སྒང་ལོགས་ལ། ཨ་ནི་སོ་སོ་གི་ཐད་ཀར་རྒྱང་སྲིང་འགྲོ་ཅིག་དགོངས་ཚུལ་སྤུངས་ཡག་གི། བསམ་ཚུལ་འདི་འདྲའི་དམིགས་བསལ་གྱི་གང་མེད། སོང་ཙང་ཐོག་མ་འདིའི་ནང་ལོགས་ལ། ད་རྣམ་པ་ཚོ་མཁྱེན་དགོས་ཡ་འདི། ང་རང་ཚོ་སྤྱི་ཚོགས་འདི། སྤྱིར་བཏང་ནི་2016ནས་བཟུང་ནས། འཁྲུག་ཆ་དོད་པོ་དང་2016ནས་བཟུང་ནས། ལྷིང་འཇགས་དོད་པོ་མེད་པ་ཅིག་2016ནས་ཆགས་བསྡད་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་2022ནང་ལོགས་ལ། ཨ་ནི་སྔར་ལས་ལྷག་ཙམ་ཅིག་གི་མི་མང་ནང་ཁུལ་ནང་ལོགས་ལ། ཅིག་གི་གོ་གར་ས་སོ། བདེ་པོ་མ་ཡོང་བ་ཅིག་དང་མི་མང་བྱས་ནས་སོ་སོ་བཟའ་ཚང་ནང་ཁུལ་ནང་ལོགས་སོ་སོ་སྤུན་ཀྱག་ནང་ཁུལ་ནང་ལོགས་ལ་སོ་སོ་དགའ་མི་དགའ་ཐོག་གྲོགས་པོ་གྲོགས་མོ་ནང་ཁུལ་ནང་ལོགས་ལ་ཅིག་གི་སྟབས་མ་ལེགས་པ་དེ་འདྲའི་མང་པོ་ཅིག་བྱུང་བཞག་པ་གི་དེ་2022ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། སོང་ཙང་དེའི་ཕྱིན་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ། ད་རིང་ངས་མི་མང་རྣམ་པ་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་ཡོད་བཞག་པའི་རྒྱ་བལ་འབྲུག་གསུམ་ད་ག་ནང་བཞིན་གཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་པའི་མི་མང་ཚང་མ་ལ་བདག་དབང་གཅིག་དང་འགན་དབང་གཅིག་དང་བསམ་རྒྱུ་གཅིག་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་ང་དང་ང་འདྲ་པོ་བསྟན་འཛིན་ལུང་རྟོགས་དགོངས་དག་བསྟན་འཛིན་ལུང་རྟོགས་ལགས། ང་བསོད་ནམས་ཨ་ནུ་ཐང་སྐར་མ་གཅིག་བསོད་ནམས་ཨ་ནུ་ཐང་། ད་ག་ནང་བཞིན་ཚེ་བརྟན་དོན་གྲུབ་ལགས། ཨོ་ཅེ་ད་དེ། ཚེ་བརྟན་དོན་གྲུབ་ལགས། བསྟན་འཛིན་ཡེ་ཤེས་ལགས། ད་ང་ཚོ་དྲན་འདི་ཚོ། ཨ་ནི། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ། དགའ་མོས་བྱེད་མཁན་སྒེར་གཅིག་གི་རེད་ད། མི་གཅིག་གི་སྒེར་གཅིག་གི། རྒྱབ་མདུན་གྱི་དམིགས་ཡུལ་རྒྱ་ཆེན་པོ་མེད་པ་བྱས་ཁ་ཐུག་ཁོ་རང་། སྤེན་པ་ཚེ་རིང་ངའི་གཞིས་ཆགས་གཅིག་པ་ཡིན། སྤེན་པ་ཚེ་རིང་ངའི་ཕ་ཡུལ་གཅིག་པ་ཡིན། སྤེན་པ་ཚེ་རིང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལོ་30 40ཅིག་ཕྱག་ལས་གནང་བ་རེད། གང་ལྟར་དེ་གམ་ཙམ་མ་གཞི་དེ་ལས་རྒྱ་ཆེ་ཅིག་བསམ་བློ་མ་བཏང་ནི་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་གིས་ག་རེ་གསུང་གི་ཡོད་ལབ་ན། ད་ལྟ་ངས་གོང་དུ་མིང་བོས་ཤོག་ང་ཚོ་གྲས་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་དཀྲུག་མཁན་རེད། ད་འདི་ཁོ་རང་ཚོ་གི་ཁ་གིས་བཤད་པ་ཙམ་མ་ཡིན་པ་ཁོ་རང་ཚོ་གི་ཁ་གིས་བཤད་པ་ནང་བཞིན་ཅིག་གི་ཁོ་ཚོ་གི་ལག་ལེན་འཁེལ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་དཀྲུག་མཁན་རེད་བྱས་རྗེས་ང་ཚོ་ལ་ཡ་ཨ་ནི་ལག་ལེན་འཁེལ་ཡོད་རེད། དངོས་སུ་འཁེལ་ནས་དམིགས་བསལ་དོད་པོ་ཅིག་དང་ཨ་ནི་དེ་ལ་ཡ་འབུར་དུ་བཏོན་ཡ་ཡོད་པ་གི་ལག་ལེན་ཅིག་ང་སྒང་ལ་འཁེལ་རེད། ང་དང་བརྩེ་བ་གི་ངའི་ནང་མི་གསུམ། ངའི་སྐྱེ་དམན་སྤུ་གུ་གཉིས། ང་ཚོ་བཞི་གི་མི་ཚེ་འདི་ཨ་ནི་བད་ཁོ་ར་ད་ནག་དུམ་བཏང་ཡ་རང་གི་འབད་བརྩོན་བྱས་རྗེས་ཁོ་རང་ཚོ་གི་གང་ལྟར་ལས་གཞི་འདི་འདྲ་ཅིག་འགོ་བཙུགས་རྗེས་ང་སྒང་ལོགས་ལ་བྱས་ཡོད་རེད། ད་འདི་དངོས་སུ་དོད་པ་རེད་ད། ད་འདིའི་ནང་བཞིན་ཅིག་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་མང་པོ་ཅིག་མཉམ་དུ་བྱུང་ཡོད་མ་རེད་པས་ཟེར་ན་བྱུང་ཡོད་རེད། སུད་སི་རང་ལ་བྱུང་ཡོད་རེད། ཡིན་ན་ང་དེ་རིང་གདོང་བསྟན་ཅིག་ངས་བཤད་དགོས་དེ་ང་འདི་འདྲའི་ཆགས་དགོས་ཀྱི་རྒྱུ་རྐྱེན་འདྲ་བོ་འདི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མར་གདོང་པ་སྟོན་ཅིག་ཐོན་ཅིག་འདི་ཁོས་བོད་རྩ་དོན་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་སྐད་ཆ་ཅིག་བཤད་མཁན་ཅིག་གི་གང་ཟག་ཅིག་གིས་ཨ་ནི་བཤད་པ་འདི་ཁོ་རང་ཚོ་ལ་ཡ་ཕོག་ཐུག་འགྲོ་བཞག་པ་དང་ཁོ་རང་ཚོ་ལ་ཡ་འདི་གི་དངོས་གནས་དྲང་གནས་མ་འོངས་པ་ལ་འགལ་རྐྱེན་ཞེ་པོ་ཅིག་ཆགས་ས་རེད་བསམ་ས་རུ་དྲན་རྗེས་ཁོ་ཚོ་གིས་ངའི་མི་ཚེ་འདི་ད་གང་ལྟར་འབུར་འཇོམས་བཏང་ཡག་དང་ངའི་མི་ཚེ་འདི་ནག་དུམ་བཏང་ཡག་གི་འབད་བརྩོན་འདི་ང་མཉམ་དུ་བྱེད་འགྲོ་བ་རེད། རེད་བ། ད་ང་འདྲ་བོ་མི་དཀྱུས་མ་གཅིག་གིས་ཁ་རི་ཁ་ཐུག་ལ་ཡ། མ་འགྲིག་པ་དེ་འགྲིག་མི་འདུག་ནག་པོ་དེ་ནག་པོ་རེད་ཤག་དཀར་པོ་དེ་དཀར་པོ་རེད་ཤག་བྱས་རྗེས་བཤད་བསྡད་མཁན་གཅིག་གི་གང་ཟག་གཅིག་ལ། འདི་འདྲའི་ཅིག་བྱེད་དགོས་རྒྱུ་རྐྱེན་ཅིག་གཙོ་བོ་ཅིག་ག་རེ་འགྲེལ་བཤད་སྐྱོན་དགོས་ལབ་པ་ཡིན་ན། ང་མི་མང་དཀྲུག་མཁན་རེད་འདུག་སྤྱི་ཚོགས་དཀྲུག་མཁན་རེད་འདུག་རྒྱ་མི་སོ་པ་རེད་འདུག་ཅེས་འདི་གསུང་དགོས་རེད་བ། ད་རྡོག་རྡོག་འདིའི་ནང་ལོགས་མི་མང་ཚང་མ་ལོག་གི་མདོ་དབུས་ཁམས་གསུམ་གྱི་མི་མང་དེ་ག་ནང་བཞིན་ཅིག་གི་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་མི་མང་གིས་མཁྱེན་དགོས་ཡ་དེ་ག་རེ་རེད་ན། སྤྱི་ཚོགས་དཀྲུག་མཁན་དངོས་གནས་དྲང་གནས་དེ་ད་རེས་2022ནང་ལོགས་ལ་ད་རེས་ང་རང་ཚོ་སྤྱི་ཚོགས་དཀྲུག་མཁན་དངོས་གནས་དྲང་གནས་དེ་སྤྱི་འཐུས་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ། དེ་ག་ནང་བཞིན་སྤྱི་འཐུས་ཟུར་པ། སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་ལྷ་ཆང་པ་རྒྱ་ཆེ་གི་གསན་མ་མྱོང་བ་འདི་གསན་ཡོད་ས་མ་རེད་འདི་བསམ་གྱི་ངས་ད་ཅིག་བཤད་ཀྱི་ཡོད་བྱས་བྱས་ད་ལྷ་ཤི་བའི་རོ་ད་དེ་ནི་མང་པོ་ཅིག་བཤད་ཡོད་རེད་བ། ཁོང་ཚོ་དེ་འདྲའི་ཅིག་གི་བཀའ་མོལ་དེ་འདྲའི་ཅིག་གནང་མཁན་ཅིག་དང་ཡ་སྤྱི་འཐུས་ཟུར་པ་རེ་ཟུང་ཅིག་གིས་སྤྱི་འཐུས་31དང་། ཚོགས་གཙོ་དང་ཚོགས་གཞོན་དེའི་སྐབས་ཀྱི་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཚང་མ་ལོག་ལ་ཇག་པ་རེད། རེད་བ། བཀའ་མོལ་འདི་འདྲའི་ཕྲན་གྱིས་སྤྱི་ཚོགས་འཁྲུག་གི་མེད་ན། ངེད་ཀྱིས་དགག་པ་རྒྱབ་པ་གཅིག་གིས་སྤྱི་ཚོགས་འཁྲུག་གི་ཡོད་པ་གི་ངོས་འདི་ག་འདྲས་འཛིན་དགོས་རེད། མི་མང་མཁྱེན་དགོས་ཀྱི་རེད། མི་མང་མཁྱེན་དགོས་ཀྱི་རེད་ད། གཉིད་སད་དགོས་ཀྱི་རེད། དུས་རབས་21རེད་ད། ང་འདྲ་བོ་མི་གཅིག་མི་དཀྱུས་མ་གཅིག་ཡིན་དུས་མི་འདི་ལ་ཡ། སྐད་ཆ་བཏང་ན་བཏང་ཆོག་གི་ཡོད་རེད། དངོས་གྲུབ་རྡོ་རྗེ་དོན་གཅོད་ཟུར་པ་གཅིག་དང་སྤྱི་འཐུས་གཅིག་ཡིན་དུས་སྐད་ཆ་བཏང་ན་བཏང་ཐུབ་ཀྱི་ཡོད་མ་རེད་བ། སྤྱི་འཐུས་ཟུར་པ་གཅིག་གིས་སྤྱི་འཐུས་32དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཇག་པ་རེད་ཟེར་མཁན་འདི་ཚོ་ལ་སྐད་ཆ་བཏང་ན་བཏང་ཐུབ་ཀྱི་ཡོད་མ་རེད། ང་འདྲ་བོ་མི་གཅིག་ལ་སྐད་ཆ་བཏང་ཐུབ་ཀྱི་ཡོད་རེད་བ། དེ་གི་ངོ་བོ་ག་རེ་སྟོན་གྱི་ཡོད་རེད། ནང་པ། ཁ་གི་ནང་པ། ཚེ་འདི་ཕྱི་གཉིས་ཁས་ལེན་མཁན། སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཞེ་པོ་གསུང་གི་ཡོད་རེད་བ། ཆོན་གྱི་འདུག་ཁ་གི་བཤད་པ་དང་ལག་ལེན་འཁེལ་བ་གཉིས་ཆོན་གྱི་འདུག་འདི་དགོངས་པ་བཞེས་དགོས་རེད། ད་རེས་ཡིག་ཆའི་ཨང་39སྒང་ལོགས་ལ་ང་ཚོ་དགག་པ་ཅིག་རྒྱག་བྱས་ཡིག་ཆ་ཨང་39སྒང་ལོགས་ལ་བསམ་ཚུལ་ཅིག་མར་སྤུངས་ཡོང་དུས་ཙམ་པ། ང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ངས་མ་ཤི་བར་དུ་ལ་གངས་རྩེ་སྤུ་གུ་སྤྲེའུ་ཁམས་པ་ཡིན་ཅེས། དམག་ས་དཀྱིལ་ནང་ལ་སླེབས་ཚེ་དམག་འགོ་བཙུགས་མཁན་ང་མེད། དམག་དུང་བཏང་མཁན་ང་མེད། དམག་ས་གི་དཀྱིལ་ལ་སླེབས་ཚེ་དམག་འགོ་བཙུགས་མཁན་ཁྱོད་རང་ཚོ་རེད། དམག་དུང་བཏང་མཁན་ཁྱེད་རང་ཚོ་རེད། དམག་ས་གཡུག་བྱས་དུས་ནམ་ཡང་འགྲོ་གི་མེད་བྱས་བྱས་ངས་སྤོབས་པ་སྒང་ནས་བཤད་ཡོད། ད་ལྟ་ཡིན་ན་གནས་བསྡད་ཡོད་ད། དམག་ས་འདི་སྒང་ལ་གནས་བསྡད་ཡོད། རེད་བ། མུ་མཐུད་ནས་གནས་ཀྱི་ཡིན། ང་ལ་ཡ། དྲང་པོ་མ་ཟེར་བར་དུ། དྲང་བདེན་མ་རག་བར་དུ། ང་མི་གཅིག་གི་གནས་སྟངས་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་རེས་འདི་ན། ད་རེས་འདིའི་ནང་ལོགས་ལ་ང་དང་ང་འདྲ་བོ་མི་དཀྱུས་མ་མང་པོ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་མང་དཀྱུས་མ་མང་པོ་ཅིག་འབྲེལ་བ་ཆགས་དགོས་རེད། ད་རེས་ང་ཕམ་པ་ཡིན་ན་མ་འོངས་པ་ང་དང་ང་འདྲ་བོ་གི་མི་མང་མང་པོ་ཅིག་ཡར་ཐོན་གྱི་མ་རེད། ཐོན་ཐུབ་ཀྱི་མ་རེད། ང་ནང་བཞིན་བྱས་གདོང་པ་དེ། དེ་གི་དམག་ས་གཡུག་བྱས་འགྲོ་གི་མེད། ལྟོ་གྲོད་ཁོག་གང་གཅིག་དང་། ལུས་ལ་གོན་ཡ་གཟུགས་པོ་ལ་གོན་ཡ་དུག་ལོག་རྐང་གཅིག་གི་དོན་དག་ལ། སྤྱི་ཚོགས་དྲ་ལམ་ནང་ལ་གདོང་གཏད་ཅིག་བཤད་ག་དུས་ནམ་ལ་སླེབས་མ་མྱོང་། བོད་པའི་སྤྱི་ཚོགས་བོད་པ་བསྟན་པ་ཆབ་སྲིད་གཉིས་རང་ལ་ཡ་བསམ་བློ་ཅིག་བཏང་བྱས་2019་ནང་ལ་ཐོན་བཞག་པའི་མི་གཅིག་ཡིན། དེ་ཡིན་དུས་ཙམ་པ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་དཀྲུག་མཁན་གྱི་མི་རེད་འདུག་བྱས་ནས་བཤད་བསྡད་མཁན་འདི་ཚོ་གིས་ག་རེ་དགོངས་པ་བཞག་དགོས་ཀྱི་ཡོད་ལབ་ན། བསམ་བློ་ག་རེ་བཏང་དགོས་ཀྱི་ཡོད་ལབ་ན། ང་མི་དཀྱུས་མ་གཅིག་གིས་བོད་སྤྱི་པའི་གི་བོད་མི་མང་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་བཀའ་མོལ་ཅིག་གནང་ག་བསམ་སྤྱོད་ཅིག་སྤུངས་ག་ཐོན་ཡོང་དུས་ང་འདྲ་བོ་མི་གཅིག་གིས་སྤྱི་ཚོགས་དཀྲུག་ཐུབ་ཀྱི་མ་རེད། སྤྱི་ཚོགས་ལ་ཡང་གོ་རྟོགས་སྤེལ་ཐུབ་ཀྱི་རེད། སྤྱི་ཚོགས་ལ་ཡང་གཉིད་སད་ཐུབ་ཀྱི་རེད། སྤྱི་ཚོགས་དཀྲུག་ཐུབ་མཁན་འདི་སྤྱི་འཐུས་དངོས་གྲུབ་རྡོ་རྗེ་འདྲ་པོ། ད་ང་སྤྱི་འཐུས་འདི་གི་མིང་འབོད་ཀྱི་མེད། ད་ཁྱེད་རང་གི་ནོར་འཁྲུལ་ཐ་མ་དང་པོ་རེད། དེ་ཡིན་དུས་མིང་འབོད་ཀྱི་མེད། ད་ད་ལྟ་ང་དཀྲུག་ནས་བསྡད་དགོས། ཡང་ནས་ཡང་དེ་ཁྱེད་རང་གིས་དེ་ནོར་འཁྲུལ་འདི་འདྲ་བོ་བྱས་པ་ནི་ཁྱེད་རང་གི་མིང་དེ་ཡང་བོས་ཡོང་གི་ཡིན་ད། ཇག་པ་31། ཇག་པ་རེད་ལབ་ཀྱི་རེད། སྤྱི་འཐུས་31་འདི་དང་། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་། ཕྱོགས་ཞེན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་མཁན་ཚོ། ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཚོ། མདོ་དབུས་ཁམས་གསུམ་གྱི་བོད་པ་ཚོ། རྒྱ་བོད་འབྲུག་གསུམ་གྱི་བོད་པ་ཚོ། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་པ་ཚོ། ཁྱེད་རང་ཚོ་གི་འོས་ཕམ་ཡོད་ཀྱི་རེད་བ། ཁྱེད་རང་ཚོ་ཇག་པ་ཡིན་པ་གི་ངོས་ལེན་བྱེད་ཀྱི་ཡོད། ཁྱེད་རང་ཚོ་ཇག་པ་ཡིན་པ་གི་ངོས་ལེན་བྱེད་ཀྱི་ཡོད། འདི་ག་བ་འདྲ་བོ་ཅིག་ཏག་ཏག་གནས་ཀྱི་འདུག་སོ་སོ་ང་འདྲ་བོ་ཅིག་ཡིན་ན། ངའི་ནང་ན་འགྲོ་ལ་གཡོག་པོ་མི་གཉིས་བཞག་པ་ཆགས་ཤོག་གཅིག་བཞག་པ་ཆགས་ཤོག་གཡོག་པོ་འདི་གི་ལས་ཀ་ལས་ཕྱོགས་མ་འགྲིག་པའི་ཐོག་ནས་ངས་གཡོག་པོ་འདི་མར་ཕུད་པ་རེད། མར་ཕུད་ཚར་བའི་རྗེས་ལ་གཡོག་པོ་འདི་གིས་ཁས་ལེན། ང་རང་ལས་ཀ་ལས་སྟངས་མ་འགྲིག་པའི་ཐོག་ནས་ང་ཕུད་པ་རེད་བསམ་བྱས་ཁོ་རང་འགྲོ་རེད་འགྲོ་ས། སང་ཉིན་འདི་ང་གི་སྐད་ཆ་སེམས་པ་བསམ་བློ་ནང་ལ་མེད་པ་དང་ང་གི་ཧ་མ་གོ་བ་ལ་ངའི་ནང་ལ་ཡར་འཛུལ་སླེབས་པ་ཡིན་ན་ངས་བཞག་གི་རེད་པས། ཁྱོད་རང་ཚོ་གིས་བཞག་གི་རེད་པས། བཞག་གི་མ་རེད་བ། གནས་ཚུལ་འདི་དང་གཅིག་པ་གཅིག་རྐྱང་འགྲེལ་བཤད་མང་པོ་ཞིག་ང་ཚོ་རྒྱག་དགོས་མ་རེད། ཟམ་གདོང་རིན་པོ་ཆེ་གིས་བཀའ་མོལ་ཅིག་གསུངས་ཡོང་དུས་འགྲེལ་བཤད་ཅིག་བསྐྱོན་དུས་འགྲེལ་བཤད་འདིའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ངོས་ནས་ནི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་ཡག་གི་བདག་དབང་མེད་རེད་གསུངས་ཡོད་མ་རེད། བདག་དབང་100%་ཡོད་རེད་གསུངས་ཡོད་རེད། ཁར་ས་འདི་ག་བ་ལ་ཁ་རེད་སུ་རུང་། ཁྲིམས་ཞིབ་པ་གསུམ་ནང་ནས་སུ་རུང་སྒང་ལ་ཁ་རེད། ཟམ་གདོང་རིན་པོ་ཆེ་བཀའ་མོལ་གནང་སྟངས་འདི་ནང་ལ་ཁྲིམས་ཞིབ་པ་གསུམ་པོ་ནང་ནས་གཅིག་ཕུད་དགོས་དགོས་རེད། གསུམ་ཀ་བཏང་བ་འདི་ནོར་རེད། ཆུ་ཚོད་འདི་རུ་སྤྱི་འཐུས་31་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱི་འགྲེལ་བཤད་ག་རེ་སུས་རུང་བྱེད་དུས་ཙམ་པ་གསུམ་ཀ་ལ་གོ་གི་ཡོད། ང་ཚོ་སུ་ཡིན་ནའི་ཕུད་ཆོག་གི་ཡོད་བྱས་བྱས་འདི་སྒང་ལ་གོ་གི་ཡོད། གང་ལྟར་མི་གཉིས་ཀྱི་བསམ་བློ་གཅིག་པ་མེད་འདུག་བསམ་བློ་གཉིས་ཐོག་ནས་འགྲེལ་བཤད་བསྐྱོན་པ་གི་བརྒྱུད་རིམ་འདི་ལྟ་ནི་སྤྱི་ཚོགས་དཀྲུག་མཁན་འདི་ད་རིང་དངོས་གྲུབ་རྡོ་རྗེ་དང་དངོས་གྲུབ་རྡོ་རྗེ་ནང་བཞིན་གཅིག་གི་སྤྱི་འཐུས་ཟུར་པ་ཚོ་གིས་དཀྲུགས་པ་རེད་མ་གཏོགས་ང་འདྲ་བོ་མི་གཅིག་རྩ་བ་རང་དཀྲུགས་མ་རེད་བ། འདིའི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ན། ང་གི་མི་ཚེ་ནང་ལོགས་ལ་ངའི་སྐྱེ་དམན་དང་ངའི་སྤུ་གུ་གཉིས་ཀྱི་མི་ཚེ་ནག་དུམ་བཏང་བ་ནང་བཞིན་གཅིག་གིས་སྤྱི་འཐུས་ཟུར་པ་འདི། སྤྱི་འཐུས་དངོས་གྲུབ་རྡོ་རྗེ་གི་མི་ཚེ་ནག་དུམ་བཏང་ཐུབ་ཡག་གི་བློ་ཁོག་ཅིག་དགོས་ཀྱི་ཡོད་རེད། དྲང་བདེན་ཅིག་དགོས་ཀྱི་ཡོད་རེད། བོད་པ་ཡིན་ཟེར་གྱི་ཡོད་རེད་བ། ནང་པ་ཡིན་ཟེར་གྱི་ཡོད་རེད་བ། འདི་ཡོད་མ་རེད་བ། འདི་གི་རྐྱེན་གྱིས་མི་མང་གཉིས་ཆད་དགོས་ཀྱི་ཡོད་རེད་བྱས་བྱས་དུས་རྟག་ཏུ་དམག་འདི། ངས་ཁས་ལེན་ཅིག་ངས་དམག་འགོ་བཙུགས་བཞག་རྒྱུ་མ་རེད་ད། དམག་འདི་ཁོ་ཚོ་འགོ་བཙུགས་ཡོང་དུས་དམག་འདི་ལ་འཇོན་གྱི་ཡོད་ན་འདྲ། འཇོན་གྱི་མེད་ན་འདྲ། ཁ་གཏད་བཅག་བྱས་བསྡད་ཀྱི་ཡོད། ག་རེ་བྱས་བསྡད་ཀྱི་ཡོད། ང་མི་གཅིག་གི་གནས་སྟངས་ཡིན་པ་ཡིན་ན་ག་རེ་ཡིན་ན་མ་འགྲིག་པ་ཡོད་མ་རེད། ཧ་ལས་ཡ་གལ་དགོས་ཀྱི་མེད། ལྟོ་གྲོད་ཁོག་གང་འདི་ག་བ་ཡིན་ན་རག་གི་རེད། འཛམ་གླིང་འདི་གནས་སྐབས་རྒྱལ་ཁབ་ཆེན་པོ་ས་ཆ་ཆེན་པོ་ཞེ་པོ་ཅིག་རེད། ངེད་ཀྱི་གནས་ཚུལ་འདི་མ་འོངས་པ་གཞོན་སྐྱེས་མ་འོངས་པ་མི་དཀྱུས་མ་མང་པོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་རིང་འདིའི་ནང་ལོགས་ལ་ངས་འདུག་དཀའ་ངལ་འདི་དང་གདོང་ལེན་བྱས་བྱས་ངས་ཁ་ནས་བསྡད་བསྡད་པ་ཡིན་ན། མ་འོངས་པ་ལ་ང་ལ་དཔེ་བལྟས་བྱས་ང་དང་ང་འདྲ་བོ་མང་པོ་བྱས་ཐད་ཀར་རྒྱང་སྲིང་སྒང་ཐོན་བྱས་ལྷག་བསམ་རྣམ་དག་གི་བཀའ་མོལ་གནང་ཐུབ་ཀྱི་རེད་བསམ་ས་རུ་དྲན་བྱས་ད་རིང་ཡང་གནས་ནས་བསྡད་བསྡད་ཡོད་ད། སྤྲེའུ་ཁམས་པ་ཡིན། ཤི་ན་སྐྲག་མ་དགོས་ངེས་དེ་འདྲ་ཡིན། ཁོ་ཟམ་གདོང་རིན་པོ་ཆེ་གི་སྐད་ཆ་དང་མ་སོང་ན། ཤི་གཅིག་གཅིག་དང་སྐད་ཅིག་གཅིག་དང་ཤི་གཅིག་གཅིག་རེད། ད་རེས་བོད་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ལ་སྐད་ཆ་ཅིག་བཤད་ཅིག་བསམ་ཚུལ་ཅིག་སྤུངས་ཅིག་ཤི་བ་འདྲ་བོ་ཅིག་ཡིན་ན། བསད་མཁན་འདྲ་བོ་བྱུང་ཅིག་ང་བཀྲོངས་མཁན་འདྲ་བོ་བྱུང་བ་ཡིན་ན། ང་བསད་མཁན་འདྲ་བོ་བྱུང་བ་ཡིན་ན། མ་འོངས་པ་རྒྱལ་རབས་ནང་ལོགས་ལ་ངེད་ཀྱི་བྱས་རྗེས་ཅིག་སྒང་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས། ད་ག་སེ་དེ་འདྲ་མ་རེད། ཁ་ཤས་ཅིག་གིས་ཞེ་པོ་ཅིག་གསུང་གི་འདུག་བ། བཀའ་མོལ་འདི་ཚོ་ཚད་ལས་བརྒལ་བ་གསུང་ཡ་འདི་ཡག་པོ་མ་རེད་ཞུ་ཡ་ཡིན་རེད་བ། ག་དུས་ཡིན་ན་སོ་སོ་གི་ག་རེ་ཡིན་པ་འདི་ག་རེ་ཁ་ཐུག་ཡིན་ཕར་ལྟ་དུས་དྲང་པོ་བསམ་ས་དྲང་པོ་འདུག་བསམ་ས་རུ་དྲན་པ་ཡིན་ན་དེ་ལ་ཡ་དྲང་པོ་འདུག་ཞུས་ནས་ཞུ་དགོས་ཡ་ཅིག་དང་། སོ་སོ་གི་དགའ་ཤ་མེད་མི་གཅིག་གིས་དྲང་པོ་བཤད་ཀྱི་མི་འདུག་ན་དྲང་པོ་མི་འདུག་ཞུས་ནས་བཤད་དགོས་ངེས་མི་གཅིག་ཡིན། ཏན་ཏན་ཁོ་རང་ཡིན། རེད་བ། ག་ཟེར་ན་མང་པོ་ཞིག་ཡོད་རེད། ང་ཁ་རི་ཁ་ཐུག་ཡིན་ད། ང་མི་ང་ནང་བཞིན་གཅིག་གི་ཁ་རི་ཁ་ཐུག་ཡིན་བྱས་བྱས་ངའི་སྤོབས་པ་སྒང་ནས་བཤད་དགོས་ཡ་དེ། ངའི་སྤྱི་ཚོགས་ནང་ལོགས་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། སྐད་འཕྲིན་འདྲ་མ་འདྲ་ནང་ལོགས་ལ་འཆར་གཞི་སླེབས་མྱོང་། ཚོགས་པ་འདྲ་མ་འདྲ་ནང་ལོགས་ལ་འཆར་གཞི་སླེབས་མྱོང་། ཁ་གི་ཁ་རི་ཁ་ཐུག་ཡིན་བྱས་ནས་བཤད་བསྡད་མཁན་དེ་ཚོ། གནས་ཚུལ་ཁ་ཤས་ཅིག་དང་འཕྲད་ཡོང་དུས་ཡང་འདི་འདྲའི་རེད་འདུག་བ། ཕར་ཡང་གཡོལ་ཆོག་ཆོག་ཚུར་ཡང་གཡོལ་ཆོག་ཆོག་འདི་འདྲས་ཅིག་འདུག་བ། འདི་ཡག་པོ་མ་རེད་ཞུ་ཡ་འདུག་བ། སོ་སོ་གི་ག་རེ་ཐོན་པ་འདི་རྒྱབ་མདུན་གྱི་དམིགས་ཡུལ་མེད་པ་ཙམ་གྱིས་བཀའ་མོལ་གནང་དགོས་ཡ་འདི་གལ་ཆེན་པོ་རེད་བ། དེ་ཅིག་ངས་ཞུ་ན་བསམ་ས་རོ་ཞིག་དྲན་སོང་རེད་བ། དེ་གི་ཨ་ནི། སྤྱིར་བཏང་ནི་ད་རེས་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི། ད་རེས་ང་ཚོ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་9པ་ནང་ལ་ཚོགས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་འདིའི་ནང་ལོགས་ལ་ཡིག་ཆ་ཨང་39སྒང་ལོགས་ལ་གླེང་མོལ་བྱེད་ཡ་འདི་དཔེ་མ་སྲིད་དཀའ་ངལ་ཡོད་རེད། ཧ་གོ་གི་ཡོད། དཀའ་ངལ་ག་རེ་བྱས་ནས་ཡོད་རེད་ཧ་གོ་གི་ཡོད་རེད་བ། ཡིན་ན་ད་ང་འདྲ་བོ་མི་དཀྱུས་མ་ཅིག་གིས་བོད་མི་ཅིག་གི་ཚབ་བྱས་བྱས་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། ད་འདི་བཀའ་མོལ་དཀའ་ངལ་འདི་ལ་མ་གཟིགས་པ་བྱས་རྣམ་པ་ཚོ་སུ་འདྲ་བོ་ཅིག་གིས་ཡིན་དུས། དཀའ་ངལ་ཡོད་རེད་བྱས་བྱས་ད་ཅིག་ཡོད་རེད་བ། ད་ནི་ངས་གང་མང་པོ་ཅིག་དང་པོ་མི་མང་ལ་ཡ་གསལ་པོ་བྱས་ནས་བཤད་ཐུབ་ཀྱི་མི་འདུག་དཀའ་ངལ་འདི་ལ་མ་གཟིགས་པ་བྱས་རེད་བ། གང་ལྟར་འདི་ཚོ་དྲན་འདི་ཚོ་ཅིག་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིག་ཆ་ཨང་39འདི་གནས་བསྡད་པ་ཡིན་ན་མ་འོངས་པ་ལ་འདི་གི་དམིགས་ཐག་འདི་ང་རང་ཚོ་ཡོང་མཁན་གྱི་དུས་རབས་ཀྱི་མི་ཐོག་གསར་པ་འདི་ཚོ་ལ་དམིགས་ཐག་སྡུག་ཅག་ཞེ་པོ་ཅིག་ཡོང་ས་རེད། འདི་ཡག་པོ་ཡོང་ས་མ་རེད། འདི་གི་དོན་དག་ལ། ཡིན་ན་ཡིན་པས་མེད་ན་མེད་པའི་གི་ཡིག་ཆ་འདི་ཕར་ཕྱིར་ལེན་བྱེད་དགོས་ཀྱི་ཡོད་ན་བྱེད་དགོས་ཀྱི་ཡ་ཅིག་དང་། གནས་དགོས་ཀྱི་ཡོད་ན་གནས་དགོས་ཀྱི་ཡོད་པ་ཅིག་དེ་ཅིག་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་། ག་ཟེར་ན། དུས་རྟག་ཏུ་ང་རང་ཚོ་གི་བཤད་ཡ་འདིའི་ནང་ལོགས་ལ་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་ག་རེ་བཤད་དགོས་ལབ་ན་ང་ཚོ་གྲས་འདི་ཚོ་ནང་པའི་གི་རྗེས་འབྲང་པ་ཅིག་ཡིན་པའི་ཆ་ནས་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་དང་བྱམས་སྙིང་རྗེ་གི་ཨ་ནི་ལྟ་བ་ལངས་ཕྱོགས་ཡོད་མཁན་ཅིག་དང་། ཨ་ནི་དྲང་པོ་དྲང་བཞག་སྒང་ལ་ཤར་མཁན་གྱི་མི་ཅིག་ཡིན་པའི་ཆ་ནས་དྲང་པོ་དྲང་བཞག་སྒང་ལ་ཤར་དགོས་ཡ་དེ་གནད་འགག་ཆེན་པོ་རེད། ང་ཚོ་མདུན་ལ་ཡ་བཅོམ་ལྡན་འདས་བཞེངས་བྱས་ད་རེས་ཡ་བཅོམ་ལྡན་འདས་ལ་ཡ་དགག་པ་རྒྱག་དགོས་ཀྱི་འདུག་ན་རྒྱབ་རྒྱུ་རེད་མ་གཏོགས་ཅིག་གིས་ཨ་ནི་བཅོམ་ལྡན་འདས་རེད་བྱས་བྱས་ང་ཚོ་གིས་ཨ་ནི་ཞུ་བསྡད་པ་ཡིན་ན་ཨ་ནི་ང་ཚོ་དྲང་པོ་ཡིན་བྱས་བྱས་ལབ་པ་ཡིན་ན་ལབ་ད་གི་མ་རེད་བ། སོང་ཙང་ཁ་སང་ཡིན་ན་ངས་ལག་པ་ཐལ་མོ་རྒྱག་བྱས་ཟམ་གདོང་རིན་པོ་ཆེ་ལ་ཨ་ནི་ད་རིང་འདིའི་ནང་ལོགས་ལ་རེད་བ། རྙོག་དྲ་འདི་གམ་ཅིག་བྱུང་བ་རེད། མི་མང་འདི་གམ་ཅིག་གི་ཕོག་ཐུག་ཕྱིན་ཡོད་རེད། མི་མང་དུམ་བུ་གཉིས་ཅིག་འགྲོ་བསྡད་དགོས་པ་རེད། ད་འདིའི་སྒང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་དྲང་གནས་ཨ་ནི་བྱེད་སྟངས་འདིའི་ཐོག་ནས་ཁྲིམས་ཞིབ་པ་ནོར་བཞག་བྱེད་སྟངས་འདིའི་ཐོག་ནས་སྤྱི་འཐུས་རྒྱུན་ལས་ཚོ་ནོར་བཞག་གང་ལྟར་ག་རེ་ཡིན་ན་མེད་ན་མི་མང་ལ་ཡང་གསལ་པོ་ཅིག་གི་ལམ་སྟོན་ཅིག་གནང་རོགས་གནང་། འདི་ངས་ལག་པ་ཐལ་མོ་རྒྱག་བྱས། ཟམ་གདོང་རིན་པོ་ཆེ་གིས་ད་རེས་དངོས་གནས་དྲང་གནས་ཡང་བསྐྱར་ཅིག་ལམ་སྟོན་ཅིག་གནང་བ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་ཨང་39འདི་འཐེན་དགོས་ཀྱི་འདུག་དང་གནས་དགོས་ཀྱི་འདུག་འདི་སྒང་ལོགས་ལ་དངོས་གནས་དྲང་གནས་ཐུགས་ཕན་ཞེ་པོ་གསོ་གི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་འདིའི་ངོས་ནས་ནི་མི་མང་དཀྱུས་མ་ད་རེས་ཡ་ཆབ་སྲིད་སྒང་ལོགས་ལ་བསམ་བློ་གང་ཡང་མེད་པའི་ཐོག་ནས་དངོས་གནས་དྲང་གནས་འདི་སྒང་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཟམ་གདོང་རིན་པོ་ཆེ་གིས་འདི་སྒང་ལོགས་ལ་བཀའ་སློབ་ནན་པོ་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད་རེད་བ། དེ་དང་མཉམ་དུ་ལ་མ་འོངས་པ་ད་སོ་སོ་འདྲ་པོ་ཅིག་ཡིན་ན་ད་ལྟ་ཐུག་ཐུག་ནང་ལོགས་ལ་རེད་བ། དངོས་གནས་དྲང་གནས་སྤོབས་པ་བྱས་བྱས་ཅིག་གི་ཞེ་པོ་ཅིག་ཡིན་བྱས་བྱས་སྤྲེའུ་ཁམས་པ་ཡིན་ཁམས་པ་ཡིན་གང་ཚད་ཡིན་བྱས་བྱས་བཤད་འགྲོ་གི་མེད། དེ་བཤད་དགོས་ཡ་གི་རྒྱུ་རྐྱེན་ཁོ་རང་ཆགས་ཀྱི་མི་འདུག་སོ་སོ་འདྲ་པོ་ཅིག་ནས་བོད་པ་ཡིན། དུས་རྟག་ཏུ་ད་ལྟ་མི་འབོར་གྲངས་ལྡན་གྲངས་འབོར་འདི་སྒང་ལོགས་ལ་ཡིན་ན་ངས་བཤད་དགོས་ང་བོད་པ་ཡིན། ཆོལ་ཁ་གསུམ་གྱི་དབྱེ་བ་དང་ཆོས་བརྒྱུད་ཁག་གི་དབྱེ་བ་དང་རྒན་གཞོན་བར་གྱི་དབྱེ་བ་འདི་འདྲའི་གལ་དགོས་ཅིག་བྱེད་ཀྱི་མེད་ཟེར་ནས་བཤད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་སོ་སོ་གི་གང་ཚད་ཡིན་སྤྲེའུ་ཁམས་པ་ཡིན་བྱས་ནས་བཤད་དགོས་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆུང་དུས་ནས་ཡང་འཚར་ལོངས་ཆགས་ཡོང་དུས་ནས་ག་རེ་འདྲ་མཐོང་སོང་ལབ་ན། མི་ཁ་སྤུ་ཅན་ཅིག་བྱེད། ཨ་ནི་མི་རྫིག་པོ་བྱེད། དེ་འདྲའི་ཅིག་ཡོད་ན་ང་ཚོ་སྤྱི་ཚོགས་ཀྱི་མི་མང་སྐྲག་བསྡད་མཁན་ཡོད། ཡ་མི་ཐབས་ཆག་ཅིག་གའི་སྐུ་ཅིག་མེད་མཁན་ཁོའི་ནང་ལོགས་ལ་ཁོའི་སྦ་ཁུག་འདི་མཐུག་པོ་ཞེ་པོ་ཅིག་ཡོད་ན་ཡང་ཁོ་ལ་ཡ་བརྩི་དགོས་མཁན་སྐྲག་བསྡད་དགོས་མཁན་འདུག་དེ་འདྲའི་ཅིག་གི་བརྩི་འཇོག་ཅིག་རེད་འདུག་བ། སོང་ཙང་སོ་སོ་ངོས་ནས་ནི་ ང་རང་གི་ལྟ་བ་ལངས་ཕྱོགས། ང་རང་གི་གཤིས་ཀ་དེ་སྤྲེའུ་ཁམས་པ་དང་གཅིག་པ་ཡོད་ཅེས་ནི་བཤད་དགོས། ང་ཀྲོག་ཀྲོག་ཙམ་མེད་ད། སྤྲེའུ་མེད་ན་ཀྲོག་ཀྲོག་མེད་ཅེས་ནི་བཤད་ཀྱི་འདུག་སྤྲེའུ་གི་ཀྲོག་ཀྲོག་དེ་དངོས་གནས་དེ་ཁྱོད་རང་ཚོ་མཐོང་མི་འདུག་སྤྲེའུ་ཀྲོག་ཀྲོག་དངོས་གནས་དེ་ང་ཡིན། དཀའ་ངལ་ག་གམ་ཅིག་འཕྲད་པ་ཡིན་ན་དཀའ་ངལ་ལ་ཡ་གདོང་ལེན་བྱས་བྱས་ད་ལྟ་ཡིན་ན་དམག་ས་གཡུལ་མེད་ད། སྤོབས་པ་ག་ནས་བཤད་ཀྱི་ཡོད་ད། སྤོབས་པ་ག་ནས། ཁྱེད་རང་ཚོ་དམག་དོན་ཅིག་བཏང་ཡོད་རེད་བ། དམག་ས་འདི་ཧ་ད་ཡུ་ཀེ་རེན་དང་ར་ཤི་ཡ་ནང་བཞིན་ཐུག་གི་ཡོད་མ་རེད་ད། ཡིན་ན་ཡུ་ཀེ་རེན་ནང་བཞིན་བྱས་བྱས་དངོས་གནས་དམག་ས་སྒང་བསྡད་བྱས་བསྡད་ཡོད་ད། འདི་ངའི་དོན་དག་ལ་བསྡད་མེད་ད། ངའི་སྐྱེ་དམན་དང་སྤུ་གུ་དོན་དག་ལ་བསྡད་མེད། ང་དང་ངའི་སྐྱེ་དམན་སྤུ་གུ་ང་ཚོ་མི་བཞི་པོ་འདི་འཛམ་བུ་གླིང་ས་རྒྱ་ཆེན་པོ་ཞེ་པོ་རེད། སོ་སོ་ནང་མི་དང་སོ་སོ་སྒང་ལ་འཕྲད་པ་ཡིན་ན་གྲོངས་ཐག་ཆོད་ཡོད། ང་ཀླད་པ་དཔེ་ཡག་པོ་ལས་ཀ་བྱེད་ཀྱི་ཡོད། དངོས་གནས་དྲང་གནས་ག་ལ་འཇོན་པོ་ཡོད། ག་བ་ཡིན་ནའི་སོ་སོ་འགྲིག་འགྲོ་གི་རེད་བསམ་གྱི་འདུག་མུ་གེ་ཤི་གི་མ་རེད་བསམ་གྱི་འདུག་ཡིན་ན་ངའི་གནས་ཚུལ་འདི་ང་མི་གཅིག་དང་ངའི་ནང་མི་གི་གནས་ཚུལ་དང་འབྲེལ་བ་ཡོད་མ་རེད། ངའི་གནས་ཚུལ་འདི་མ་འོངས་པ་ང་དང་ང་འདྲ་བོ་གཞོན་སྐྱེས་མང་པོ་གཅིག་དང་འབྲེལ་བ་ཅིག་ཡོད་དུས་ཙམ་པ་དམག་ས་འདི་ན་གན་བྱས་བསྡད་བསྡད་བ། སོང་ཙང་འདི་ཡིན་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་ཞི་འཇམ་པོ་ཅིག་ཡོང་བ་ལ། སྒང་ལ་བཞུགས་མཁན་ཚོ། ཟུར་པ་ཚོ་ཡིན་ན་ཟུར་པ་རང་གི་ངོ་བོ་ཅིག་འཁྱེར་ཅིག་བཞུགས་རོགས་བྱེད། སྒང་ལ་བཞུགས་མཁན་ཚོ་ཡིན་ན་ལྷག་བསམ་རྣམ་དག་གི་བཀའ་མོལ་གནང་རོགས་བྱེད། ལྷག་བསམ་རྣམ་དག་གི་ཕྱག་ལས་གནང་རོགས་བྱེད་ཞུ་དགོས་ཡ་རྒྱུ་མཚན་དེ། ད་ལྟ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ལོ་གཅིག་ནང་ལོགས་ལ་བྱས་རྗེས་ཞེ་པོ་ཅིག་བྱས་ཡིན་བྱས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལ་གསུངས་བསྡད་ཀྱི་འདུག་ད་ད་གིན་ངེད་ཀྱི་བསྟན་འཛིན་ལུང་རྟོགས་ལགས་དང་བསོད་ནམས་ཀྲོ་རོན་ཀྲོ་གཉིས་ཐད་ཀར་རྒྱང་སྲིང་ཕེབས་བསྡད་དུས་ཙམ་པ་དེ་སྒང་ལོགས་ལ་སོ་སོ་ངོས་ནས་ནི་དྲི་བ་དྲི་འདོད་རོགས་ཅིག་ཡོད། མི་མང་ཚོ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་རིང་ང་རང་ཚོ་དགའ་མེད་དགའ་མདོག་གི་སྐད་ཆ་བཤད་ཡ་ཡོད་མ་རེད་ད། དཀོན་མཆོག་དཔག་ཚོད་དགའ་མེད་དགའ་མདོག་སྐད་ཆ་བཤད་ཡ་ཡོད་མ་རེད། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད། ར་བ་ཅིག་བརྒྱབ་རེད། གདེང་སྤོབས་ཅིག་སླེབས་རེད། རྒྱབ་སྐྱོར་ཅིག་བྱས་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་སྒང་ལ་སྐྱེས་པ་རེད། དབུ་ཁྲིད་ནང་ལ་སྐྱེས་ནས་ལོ་གཅིག་དང་ཕྱེད་ཀ་ནང་ལོགས་ཁོ་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བྱས་རྗེས་ཞེ་པོ་བྱས་ཡིན་ཟེར་གྱི་གསུངས་བསྡད་ཀྱི་ཡོད་རེད། བྱས་རྗེས་བྱས་ཡོད་པ་དེ་རྣམ་པ་ཚོ་གིས་གཟིགས་ཀྱི་འདུག་གས། རྣམ་པ་ཚོ་གིས་མཐོང་སོང་ངས། ག་ཡོད་ལབ་ལོག་ལ་སྐད་ཆ་བཤད་དགོས་ར། དྲང་པོ་བཤད་དགོས་ར། རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། རྒྱབ་སྐྱོར་མ་བྱེད་མཁན་ཡིན་ན། ངའི་ངོས་ནས་ནི་མཐོང་མ་སོང་། ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཁོ་རང་གིས་ཞེ་པོ་བྱས་རྗེས་བྱས་ཡོད་བྱས་བྱས་དེ་ང་ཚོ་བཀའ་ཤག་སྐབས་16པ་ནང་གི་བྱས་རྗེས་ནང་ལ་བརྩིས་ན་མ་འགྲིག་པ་མེད་གསུང་གི་འདུག་ག་རེ་བྱས་རྗེས་བྱས་ཡོད་རེད། ད་ལྟ་བར་དུ་ན་ག་རེ་བྱས་རྗེས་བྱས་ཡོད་རེད། ད་ལྟ་བར་དུ་ན་ལོ་སྤྱི་ཚོགས་དཀྲུག་མ་ཚར་བ་ཕེབས་སོང་། བཀའ་མོལ་གནང་ཕྱོགས། ཁོ་རང་གི་བཀའ་མོལ་གནང་ཕྱོགས་མ་འགྲིག་པ་རྐྱེན་གྱིས་སྤྱི་ཚོགས་འཁྲུག་གི་ཡོད་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཀླད་པ་ཐང་པོ་དགོས་རེད། གཅིག་གཉིས་པ་འདི། མི་ལ་ཡ། དྲི་བ་དྲིས་ལན་བྱེད་དུས་ལན་འདེབས་སྐྱོན་ཡ་ལ་ཡ། ལན་འདེབས་སྐྱོན་སྟངས་ཅིག་ཡོད་རེད། རྣམ་པ་ཚོ་གཟིགས་ཡ། སྐད་ཆ་བཤད་ཡ་མེད་པ་རྩ་བ་རང་མ་རེད་ད། ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་གཟིགས་སྐོར་དང་ཤོས་འདི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་སུའི་ཙི་ལན་ནང་ལ་ཕེབས་པ་རེད། སུད་སི་ནང་ལོགས་ལ་ང་འདྲ་བོ་ཅིག་གིས་དྲི་བ་བཀོད་དུས་ཙམ་པ་མི་མང་ག་གམ་ཅིག་སྐད་རྒྱག་གི་འདུག་ཝེ་ཝེ་ཝེ་སྐད་རྒྱག་གི་འདུག་ཨ། རྣམ་པ་ཚོ་ཡག་པོ་གཟིགས་དང་། དེ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ངའི་ཆབ་སྲིད་ཀྱི་དབུ་ཁྲིད་ཁོ་རང་ལ། ད་འདི་ང་རང་ཚོ་མི་མང་ཚོ་གི་བཟང་སྤྱོད་ཀྱི་ལྟ་བ་རེད་པས་བྱས་ནས་མར་ཅིག་མའིག་ནས་མར་བཤད་དུས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལན་ག་རེ་བརྒྱབ་ཡོད་རེད། ཨེ་འདྲས་མ་གནང་ད། ཨེ་འདྲས་མ་གནང་ད། དྲི་བ་དྲི་མཁན་གྱིས་ག་རེ་དྲིས་དང་མ་དྲིས་ཁོ་རང་ཚོ་འདོད་པ་རེད། ལན་ག་འདྲས་བརྒྱབ་དང་མ་བརྒྱབ་འདི་ངའི་འདོད་པ་རེད་གསུང་གི་ཡོད་རེད། ཆབ་སྲིད་དབུ་ཁྲིད་ཀྱི་ལན་སྐྱོན་སྟངས་འདི་འདྲ་རེད། དྲི་བ་དྲི་མཁན་གྱིས་ག་རེ་དྲིས་དང་མ་དྲིས་སོ་སོ་གི་འདོད་པ་རེད། དྲི་བ་འདི་ལ་བལྟས་བྱས། དྲི་བ་འདི་གི་གསལ་བཤད་འདི་བྱེད་ཡ་འདི་ངའི་ལས་འགན་རེད་གསུང་དགོས་ཀྱི་ཡོད་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས། བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་ལན་འདེབས་སྐྱོན་སྟངས་འདི་འདི་འདྲས་སུ་སྐྱོན་དགོས་ཀྱི་ཡོད་མ་རེད། ལན་ག་འདྲས་བརྒྱབ་དང་མ་བརྒྱབ་འདི་ངས་ལྟ་གི་རེད་ཟེར་དུས་ཙམ་པ། ལན་རྒྱག་དགོས་ཡ་རྒྱབ་ཤེས་ཀྱི་རེད། ལན་སྡུག་ཅག་ཡ་རྒྱབ་ཤེས་ཀྱི་རེད། ལན་རྒྱག་གི་མེད་ཟེར་ནས་གསུང་ཤེས་ཀྱི་རེད་བ། ལན་སྐྱོན་སྟངས་ཁོ་རང་། དེ་ནས་ཁོ་དྲི་བ་འདི་ཚོ་དང་གནད་འགག་དང་ཆེན་པོ་གང་ཡང་མི་འདུག་ད་ཡིན་ན་འདི་ཨམ་ཅོག་ལ་གོན་ཡ་འདི་བདེ་པོ་མེད་ཡོང་དུས་ཙམ་པ། ཨ་ནི་དེ་ཡིན་ཨམ་ཅོག་འདི་ཟུག་རྒྱག་སོང་གསུང་གི་འདུག་བ། འདི་གི་དྲི་བ་དྲི་མཁན་ལ་ཡ་དམའ་འབེབས། དྲི་བ་དྲི་མཁན་ལ་ཡ་མཐོང་ཆུང་། གཟིགས་སོང་ཨ་རྣམ་པ་ཚོ་གིས། སོང་ཙང་འདི་འདྲའི་ཕྱག་ལས་འདི་འདྲའི་གནང་། བཀའ་མོལ་འདི་འདྲའི་ཅིག་གི་གནང་། ལན་འདེབས་འདི་འདྲའི་ཅིག་གནང་བའི་རྐྱེན་གྱིས་སྤྱི་ཚོགས་འཁྲུག་གི་ཡོད་རེད་བ། ང་ཚོ་ལན་དྲི་བ་དྲི་མཁན་ང་འདྲ་བོ་ཅིག་ཡིན་ན། སྤེན་པ་ཚེ་རིང་གང་ཟག་གཅིག་ལ་ཡང་ཞེ་པོ་ཅིག་ཆེ་མཐོང་སྤྲད་བྱས་མཇལ་དར་ཕུལ་བྱས་ངེད་ཀྱིས་གུས་ཞབས་བྱས་བཞག་པ་འདི་འདྲ་གང་ཡང་མེད། སྤེན་པ་ཚེ་རིང་གི་ཞབས་བཅགས་འདི། མ་འོངས་པ་ཡིན་ན་རེད། འདས་པ་ཡིན་ན་རེད། ད་ལྟ་བ་ཡིན་ན། ཚང་མ་ལ་ཡང་བསམ་བློ་ཞིག་བཏང་རྗེས་ཞབས་ཕྱི་འདི་བཀའ་དྲིན་ཆེན་པོ་དང་དྲིན་ཆེན་པོ་ཡིན་པ་བསམ་རྗེས་དེ་ལ་ཡང་རྟགས་ཅིག་སོ་སོ་གི་མཇལ་དར་ཅིག་ཕུལ་བ་རེད་བ། དེའི་སྐབས་ནང་ལོགས་ལ་མ་འོངས་པ་ཨ་ནི་ང་ཚོ་བར་དུ་ནང་ལོགས་ལ་འབྲེལ་བ་བཟང་པོ་ཅིག་དང་ང་ཚོ་བར་དུ་ནང་ལོགས་ལ་དམ་ཚིག་ཡག་པོ་ཅིག་བསྡད་པའི་གི་རེ་བ་དང་ཡིད་ཆེས་ཡོད་བྱས་བྱས་ངས་མཇལ་དར་དེ་ཡ་དེ་བྱས་ནས་ཡ་ཁ་བཏགས་ཤིག་ཕུལ་བ་རེད་བ། སོང་ཙང་འདི་ཚོ་ཚང་མ་ལོ་མི་མང་གིས་མཁྱེན་དགོས་ཀྱི་རེད་ད། ཏན་ཏན་མཁྱེན་དགོས་ཀྱི་རེད། ད་རེས་ང་ཏོག་ཙམ་ཅིག་གི་བློ་བདེ་པོ་མེད་སྐྱོ་འདྲ་བོ་ཅིག་ག་རེ་བྱས་ནས་ཆགས་སོང་ལབ་ན། ད་མི་མང་པོ་ཅིག་ལབ་ན་མ་འགྲིག་པ་དེ་འདྲ་རེད་བ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བསྐྱོན་བསྡད་མཁན་མི་རེ་ཟུང་ཅིག་གིས་ཨ་ནི་ང་ཚོ་སྤྱི་ཚོགས་དཀྲུག་མཁན་རེད་ཟེར་ཡོང་དུས་ཙམ་པ། སོ་སོ་ཡིན་ན་དངོས་གནས་དྲང་གནས་ཡ་འདྲ་བོ་ཆགས་ཡོང་གི་འདུག་རེད་བ། མི་ཐབས་ཆག་ཅིག་དུས་རྟག་ཏུ་མི་གི་གཡོག་པོ་བརྒྱུད་ནས་འགྲོ་བསྡད་མཁན་རེད་བ། སྤྱི་ཚོགས་ནང་ལོགས་ལ་གའི་སྐུ་གཅིག་གི་གོ་གནས་མེད་མཁན། དེ་འདྲའི་མི་གཅིག་གི་སྐད་ཆ་བཤད་ཕྱོགས་གཅིག་དང་དགག་པ་རྒྱག་ཕྱོགས་གཅིག་གིས་སྤྱི་ཚོགས་འཁྲུག་གི་ཡོད་ན། དེ་འདྲའི་གཅིག་གིས་སྤྱི་ཚོགས་འཁྲུག་གི་ཡོད་ན། ད་ལྟ་དངོས་གྲུབ་རྡོ་རྗེ་འདྲ་པོ། སྤྱི་འཐུས་ཟུར་པ། གཞུང་ཞབས་ཀྱི་ལས་བྱེད་ཟུར་པ། བཀའ་བློན་ཟུར་པ་ཚོ་གིས་ད་རེས་དངོས་གནས་དྲང་གནས་ཕྱག་ལས་གནང་སྟངས་འདི་དང་ཚོགས་པ་བཙུགས་སྟངས་འདི་དང་འདི་འདྲའི་ངོས་ནས་ནི་སྤྱི་ཚོགས་འཁྲུག་གི་མ་རེད་པས། དེ་ཚོ་མགོ་སྒང་ལོགས་ལ་ག་རེ། ད་རྣམ་པ་ཚོ་ག་རེ་དགོངས་པ་བཞེས་ཀྱི་ཡོད་ན། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད། འོ་འདི་གི་ད་གིན་ང་སོ་སོ་འདྲ་པོ་བྱས་ན་ཨ་ནི་དྲ་རྒྱ་འདི་སྒང་ལ་མཐུད་ཐུབ་པ་ཡིན་ན། ཁོ་རང་གཉིས་ལ་ཡར་གདོང་གཏུག་བྱས། མཚམས་གཅིག་ལ་ང་ཚོ་མཉམ་ཞུགས་བྱས་རྗེས་ང་རང་ཚོ་ཚོགས་པ་བཤད་དགོས་རེད། མཚམས་གཅིག་ནང་ལོགས་རྣམ་པ་ཚོ་གི་བསམ་པ་ནང་ལོགས་ལ་ང་ཚོ་ཚང་མ་ལོ་གཅིག་གི་ག་ལ་བ་གཅིག་གིས་གཅིག་གི་མཐུན་རྐྱེན་བསྟུན་མཁས་ར་བ་བྱས་རྗེས་གཅིག་གིས་གཅིག་གི་རྒྱབ་སྐྱོར་ར་བ་བྱས་རྗེས་བསམ་སྤྱོད་གཅིག་པ་ཡིན་པའི་ཆ་ནས་མ་དོན་གྱི་མེད་ན་བསམ་ས་ར་བ་ཅིག་དྲན་པ་ཡིན་ན་འདི་ནོར་བ་རེད་ཞུ་ཡ་ཡིན་ར་བ། གང་ཡིན་ཟེར་ན་སོ་སོ་གི་ལངས་ཕྱོགས་འདི་སོ་སོ་གི་ལངས་ཕྱོགས་རེད། བསྟན་འཛིན་ལུང་རྟོགས་ལགས་ཡིན་ན་ཁོ་རང་གི་ལངས་ཕྱོགས་ཅིག་ཡོད་རེད། ཁོ་རང་གི་ལྟ་བ་ཅིག་ཡོད་རེད། བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ཚེ་བརྟན་དོན་གྲུབ་ལགས། ང་ཚོ་ཚང་མ་སོ་སོ་ལངས་ཕྱོགས་ཅིག་དང་སོ་སོ་ལྟ་བ་ཁྱེར་ཆེན་རེ་རེ་ཡོད་རེད། ཡིན་ནའི། དེ་འདྲའི་སྐབས་ནང་ལོགས་ལ་མི་མང་ལ་ཡ་ང་ད་གིན་མཉམ་ཞུགས་བྱས་རྗེས་དྲི་བ་དྲི་ཡག་གི་འདོད་པ་འདི་ག་རེ་སྟོན་དགོས་ལབ་པ་ཡིན་ན། ང་ཚོ་བར་དུ་ནང་ལོགས་ལ་བསམ་ཚུལ་མ་མཐུན་པ་འདི་འདྲའི་ཡོད་རེད་ད། སོང་ཙང་བསམ་ཚུལ་མ་མཐུན་ཡོང་དུས་མི་མང་ལ་ཡ་གསལ་པོ་བྱས་རྗེས། ང་ཚོ་བར་དུ་ནང་ལོགས་ཡ་ཕར་ཚུར་དགག་པ་རྒྱག་ཡ་དང་ཕར་ཚུར་དྲི་བ་དྲི་ཡ་གི་ཨ་ནི་ལམ་ལུགས་སྲོལ་ཅིག་འདུག་ད་བསམ་ས་ཅིག་འདི་ག་རེ་དམངས་གཙོ་ཡང་དག་པ་ཅིག་འདུག་ད་བསམ་ས་རེད། དེ་ཅིག་སྟོན་ཡ་གི་འདོད་པ་རུ་བྱུང་སོང་ཨ། སོང་ཙང་དེ་ཡིན། མཐའ་མ་དེའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རེས་འདིའི་ནང་ལོགས་ལ་གང་ལྟར་མི་མང་ཚོ་གི་མགོ་མ་འཐོམས་པ་གནང་རོགས་གནང་ཟེར་བ། ང་ཚོ་གི་བྱས་པ་འདི་དང་བསྒྲུབས་པ་འདི་དང་ཡིན་པ་འདི་ལ་100%ངོས་ལེན་བྱས་རྒྱབ་སྐྱོར་གནང་ཁས་ལེན་ཞུ་དགོས་རེད། མ་ཡིན་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ངས་བྱས་རྗེས་ཞེ་པོ་བྱས་པ་ཡིན། ང་འདི་གསུངས་མ་སོང་། ཡིན་ན་བཀའ་ཤག་འདི་གིས་བྱས་རྗེས་བྱས་པ་ཡིན་བྱས་ནས། ཁས་ལེན་བྱས་ན་མ་འགྲིག་པ་ཡོད་མ་རེད་གསུངས་ཡོང་དུས། ང་འདྲ་བོ་མི་གཅིག་གིས་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་བཀའ་ཤག་སྐབས་16་16པ་གིས་བྱས་རྗེས་གལ་སྐུ་ཅིག་བྱས་པ་འདི་ནི་ངས་ནི་གལ་མཐོང་གི་མི་འདུག་རེད་བ། ད་ག་ནང་བཞིན་ཨ་རིའི་ཨེ་ཤེ་ཡ་རླུང་འཕྲིན་ཁང་རེད། ནོར་ཝེ་རླུང་འཕྲིན་ཁང་རེད། ད་Voice of America རེད། རྣམ་པ་ཚོ་གིས་ད་ལྟ་ཕར་ཚུར་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་སྤྱི་ཚོགས་རང་ལ་ཡ་དགོངས་པ་བཞེས་བྱས་སྤྱི་ཚོགས་རང་ལ་ཡ་ཨ་ནི་འགན་འཁྱེར་བྱས་ཕྱག་ལས་གནང་བ་འདི་ངས་ཀྱིས་ནི་རྩ་བ་རང་མཐོང་མ་སོང་རེད་བ། ཡིན་ན་ང་ད་ཡང་ང་ཡང་མིག་ཞར་ར་ཡིན་ཤེས་ཀྱི་རེད། ག་རེ་ཡིན་ན་ཡིན་ཤེས་ཀྱི་རེད་རེད་བ། ད་ག་ཚོད་ཀྱི་མི་མང་གི་ཨ་ནི་ཚང་མ་ལོག་གིས་ང་འདྲ་བོ་ཅིག་ཡིན་པ་ཡིན་ན་རྣམ་པ་ཚོ་ལ་འབོད་སྐུལ་ཡིན་རེད་བ། ད་ཚ་ན་རུ་ཚོ་ཟིན་རོགས་བྱེད་ཟེར་བ། གཅིག་གི་ངོ་རྒོལ་བ་གི་འདྲ་མ་འདྲ་དེ་འདྲའི་ཕྱག་ལས་དེ་འདྲའི་མ་གནང་རོགས་བྱེད་ཟེར་བ། དེ་ཡང་ནུས་པོ་ཐོག་ནས་ཞུ་ཡ་འདོད་པ་ར་བ་བྱུང་ཟེར་བ། ཡིན་ན་ང་ཚོ་ཡང་མི་མང་ང་ཚོ་བོད་མི་ར་མི་མང་ནང་ལོགས་ལ། ལྷག་པར་དུ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་ཅུང་བཞག་མཁན་གྱི་མི་རིགས་ཁ་ཤས་ཅིག་གིས། ཚ་ན་རུ་ཚོད་མ་ཟིན་ན་ཨ་ནི་ཁྱོད་བསད་ཡ་ཡིན་གྱི་སྐད་བཤད་ཀྱི་ཡོད་རེད་བས་ཟེར་ཡ་འདི་མནར་བྱས། མནར་བྱས་ཁྱི་འགྲོ་གི་འདུག་ཨ། ང་འདྲ་བོ་མི་དཀྱུས་མ་ཅིག་གིས་འབུ་གྲངས་མ་ཅིག་བསད་མ་ཐུབ་ལ་མི་བསད་ཡ་ད། གནས་ཚུལ་ཁོ་ར་ལེགས་མ་རེད་བ། སོང་ཙང་དེ་ངས་སྐད་བཤད་དགོས་མ་རེད་བ། དེང་སང་འཛམ་བུ་གླིང་གི་འགྱུར་བཅོས་མང་པོ་ཅིག་འགྲོ་ཡོང་དུས་ག་རེ་ཡིན་ན་ཡོང་ཤེས་ཀྱི་རེད་ད། ག་རེ་ཡིན་ན། ད་ལྟ་ཁ་པར་འདྲ་བོ་ཅིག་གི་ལག་པ་ལ་ཡ་ག་རེ་ཟེར་བ་རེད། བཀའ་མོལ་གནང་ཡ་གི་མའིག་འདྲ་བོ་ཅིག་གི་མདུན་ལ་ཡ་ཨ་ནི་སོ་སོ་མདུན་ལ་ཡ་ཅིག་གི་པར་ཆས་འདྲ་བོ་བཙུགས་བྱས་བཀའ་མོལ་གནང་བྱས་ཕྱག་དངུལ་རག་བསྡད་ཡ་དེ་བོད་མི་མང་བོད་མི་རིགས་བོད་རྩ་དོན་འདི་གི་གཞི་བྱེས་ལ་ལྟ་ནི་རྣམ་པ་ཚོ་ལ་ཡ་གླ་ཕོགས་རག་བསྡད་ཡ་དང་དེ་ཚོ་འཁྱེར་བསྡད་ཡ་དང་དེ་འདྲས་ཀྱི་མདུན་ལ་ཡ་བཀའ་མོལ་གནང་བསྡད་ཡ་གི་གོ་སྐབས་དེ་དེ་འདྲས་ཅིག་རེད་མ་གཏོགས། དེ་ཚང་མ་ལོ་བོད་མི་རིགས་དང་བོད་རྩ་དོན་དང་གང་ལྟར་འདི་ཚང་མ་ད་ཡ་ཧྥ་རན་སི་ནང་ལོགས་ལ་ད་བོད་མི་མང་མདོ་དབུས་ཁམས་གསུམ་གྱི་རྣམ་པ་ཚོ་ལ་གཅིག་སྒྲིལ་གྱི་ངོ་བོ་ཅིག་དང་ཨ་ནི་སོ་སོ་གི་ཚོར་བ་དེ་མར་ཅིག་སྟོན་ཡག་གི་གོ་སྐབས་ཅིག་རག་ཡོང་དུས་རྣམ་པ་ཚོ་གཟིགས་སོང་ཨ། མི་10000་ལྷག་ཙམ་15000་ཅིག་གི་མི་མང་འདུ་འཛོམས་འདི་གམ་ཅིག་གི་ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་གི་མངོན་འདོད་དང་སོ་སོ་གི་བསམ་བློ་མར་ཅིག་གཅིག་སྒྲིལ་གྱི་ངོ་བོ་ཅིག་མར་སྟོན་ཐུབ་ཀྱི་འདུག་ཨ། དེ་ནང་བཞིན་སྟོན་པའི་གི་ཉིན་མོ་དེ་རུ་རྣམ་པ་ཚོ་གི་གླ་ཕོགས་དང་རྣམ་པ་ཚོ་གི་ལག་པ་ལ་འཁྱེར་ཡ་དེ་སྐད་ཆ་བཤད་ཡ་འཁྱེར་ཡ་དེ་དང་རྣམ་པ་ཚོ་ཁ་པར་མདུན་ལ་བསྡད་ཡ་གི་གོ་སྐབས་དེ་བརླག་འགྲོ་གི་འདུག་ཐུགས་རྗེ་གཟིགས། ང་ཚོ་མི་ཕ་རོལ་པོའི་གི་མི་ལ་སོ་སོ་གི་དཀའ་ངལ་དང་འདྲ་པོ་རུ་བརྩི་དགོས་ངེས་ཡིན་རེད་བ། དོན་དག་མེད་ས་ལ་མི་གི་གྲོད་ཁོག་ལ་ཡ་གདོང་རྒྱག་ཞུས་ཚེ་མི་གི་ཁ་ལག་འཕྲོག་ཡ་གི་གཤིས་ཀ་ཁོ་རང་མེད། མི་རེ་རེ་གི་ཉི་མ་རེ་རེ་གི་འཚོ་བ་ཡོང་སྒོ་དེ་འཕྲོག་ཡ་གི་ང་འདྲ་བོ་གཅིག་གི་མི་གཅིག་ལ་གཤིས་ཀ་ཁོ་རང་མེད། སོང་ཙང་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚེ་རིང་། བཱའི་བཱའི། ཨ་ནི་ནམ་ཞག་དུས་རྒྱུན་དུ་ནང་བཞིན་རེད། བདེ་པོ་ཐང་པོ་ཡིན། མཚམས་མཚམས་ཆམ་པ་འདྲ་བོ་ཏིས་ཏིས་ན་གི་འདུག་དེ་མ་གཏོགས་གཅིག་གི་དཀར་ས་ལ་དཀར། དམར་ས་ལ་དམར། ལྕེ་ངན་ཟླ་བ་ནང་བཞིན་ཡོད། ད་ནག་པོ་ནག་རྐྱང་དེ་འདྲའི་ཀོ་ལག་འདྲ་བོ་དེ་འདྲ་ནི་མེད། གདོང་པ་རང་གི་དཀར་ས་ལ་དཀར་དམར་ས་ལ་དམར་བྱས་ནས་སླེབས་ཡོང་དུས། སོ་སོ་བསམ་བློ་ནང་ལོགས་ལ་སེམས་པ་ནང་ལོགས་ལ་དཀར་ས་ལ་དཀར་དམར་ས་ལ་དམར་རྩེ་ལྔ་ཟླ་བ་ནང་བཞིན་ཡོད། སྙིང་དེ། དེ་གཉིས་བར་དུ་ནང་ལོགས་ལ་ཁྱད་པར་ཡོད་རེད་བ། མི་ཁ་ཤས་གཟུགས་པོ་དང་གདོང་པ་ཡང་ནག་པོ་བྱས་སེམས་པ་ཡང་ནག་པོ། ནག་པོ་ནག་རྐྱང་འཁྱེར་བྱས་སྤྱི་ཚོགས་རུ་ཤི་མེད་རོ་མེད་དཀྲུག་མི་མང་དཀྱུས་མ་དེ་འབུར་འཇོམས་བཏང་། མི་མང་དཀྱུས་མ་དེ་ག་ཚད་ནེམ་ཐུབ་ཐུབ་ནེམ་ནས་འགྲོ་ཡག་འབད་བརྩོན་བྱེད་ཀྱི་འདུག་དེ་དུས་རབས་དེ་བརླག་ཚར་རེད། དེ་དུས་རབས་བརླག་ཚར་རེད། ད་དེང་སང་དུས་རབས་21་སྒང་ལ་སླེབས་ཡོང་དུས་ཙམ་པ་ལས་སླ་པོ་གཅིག་གིས་དེ་འདྲས་ཚང་མ་འགྲོ་ཐུབ་ཡ་དེ་འདྲས་ཁག་པོ་རེད། སོང་ཙང་ག་རེ་ཡིན་ན་མེད་ན་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལ་བརྩེ་བ་ཡོད། སྙིང་གཏིང་ནས་བརྩེ་བ་ཡོད། ཚང་མ་ལོ་ལ་བརྩེ་བ་ཡོད་ད། བོད་མི་རིགས་གཅིག་བོད་རྒྱལ་ཁབ་དང་བོད་བསྟན་པ་ཆབ་སྲིད་གཉིས། བོད་མིའི་སྒྲིག་འཛུགས་ཚང་མ་ལོ་ལ་སོ་སོ་གི་བརྩི་བཀུར་ཞུ་ཡོད་ངེས་གཅིག་དང་། ཨ་ནི་སོ་སོ་གི་ག་རེ་ཟེར་བ་རེད་ད། དེ་ལ་ཡང་དོ་སྣང་བྱེད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། བོད་ནང་ལ་བཞུགས་བསྡད་མཁན་གྱི་བོད་རིགས་སྤུན་ཟླ་གི་སྐུ་ཚབ་ཡིན་པའི་ཆ་ནས། བོད་རྒྱལ་ལོ། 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 ཚེ་རིང་། བཱའི་བཱའི། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ཚང་མ་ལ་ཚེ་རིང་། བཱའི་བཱའི། བཱའི་བཱའི།